ལྷན་རྒྱས་ཁམས་བཟང་། བོད་རྒྱལ་ལོ་2151རབ་གནས་ཤིང་སྦྲུལ་ལོའི་གནམ་ལོའི་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་བདེ་ཐང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ། དེ་ཡང་བོད་ཟླ་དང་པོ་ནི་སྐར་རྩིས་སུ་མཆུ་ཟླ་བ་དང་འབྱུང་རྩིས་སུ་འབྲུག་ཟླ་བ་ཞེས་མཚན་གསོལ་བ་ཡིན། ཟླ་བ་འདིར་ཆོས་ཕྱོགས་ཀྱི་ཐོག་ནས་དུས་ཆེན་ཁྱད་པར་ཅན་ཞིག་ཡོད་པ་ནི། བོད་ཟླ་དང་པོའི་ཚེས་1ནས་ཚེས་15བར་རྒྱ་གར་འཕགས་པའི་ཡུལ་གྱི་མཉན་ཡོད་ཀྱི་གནས་སུ་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ལ་རྫུ་འཕྲུལ་གྱིས་ཕམ་པར་མཛད་དེ། དམ་པའི་ཆོས་ཀྱི་ཚེས་15ཉིན་དངོས་སུ་རྒྱལ་མཚན་ཕྱོགས་བཅུར་ཕྲེང་བའི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་པ་དེ་ངོས་འཛིན་བྱས་པ་ཡིན། ཉིན་མོ་དེ་ལ་ཆོ་འཕྲུལ་དུས་ཆེན་ཟེར་བ་དང་། ཟླ་བ་དེ་ལ་བོད་ཡོངས་གྲགས་སུ་ཆོ་འཕྲུལ་ཟླ་བ་ཡང་ཟེར་གྱི་ཡོད། རང་རེའི་བོད་ལ་མཚོན་ན། ཕྱི་ལོ་1409གནམ་ལོའི་ས་གླང་ལོར་རྗེ་ཙོང་ཁ་བ་ཆེན་པོ་མཆོག་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཀྱི་མཆོད་པ་དངོས་གཞི་མཛད། དེ་བཞིན་ར་ས་འཕྲུལ་སྣང་གཙུག་ལག་ཁང་གི་རྟེན་གཙོ་བོ་ཇོ་ཤཱཀྱ་ལ་རིན་པོ་ཆེའི་དབུ་རྒྱན་དང་ན་བཟའ་ཆོས་ཚན་སོགས་བཟང་ཞིང་བསྒྲོན་པ་དང་། ཟླ་བ་འདིའི་ཚེས་1ནས་ཚེས་15བར་རྟེན་རྣམས་ལ་མཆོད་པ་རྒྱ་ཆེ་དང་། དགེ་འདུན་སྡེ་ལ་བསྙེན་བཀུར། དེ་བཞིན་སྐྱེ་བོ་ཕོངས་པོ་ཚོ་ལ་སྦྱིན་གཏོང་སོགས་རྣམ་དཀར་རྒྱ་ཆེ་སྤེལ་བར་མཛད་པ་ཡིན། དུས་དེར་རྣམ་དཀར་དགེ་བའི་ལས་ལ་འབད་པ་ཡིན་ན་དགེ་བ་འགྱུར་ཁྱད་དུ་འཕགས་པ་ཡོད་པས་རྣམ་པ་ཚོས་དགེ་ལས་གང་མང་གནང་སྐྱོང་ཡོང་བ་ཞུ། དེ་ནས་ཚེས་ཆའི་སྐོར་ལ་ཞུས་ན། སྤྱིར་བོད་རྩིས་རིག་པ་ནི་ཡུལ་དང་དུས་གཙོ་བོར་གསུངས་པས་ཡུལ་ཕྱོགས་ལ་གཞིགས་པ་ཡིན་ན། ཟླ་བ་འདིར་ཕྱོགས་བཟང་ནི་ལྷོ་སྨད་དང་ནུབ་སྟོད་སུ་འཁེལ་བས། ལས་དོན་གང་རུང་དེའི་ཕྱོགས་སུ་བརྟེན་ནས་འགོ་བཙུགས་ན་བཟང་བ་ཡོད། གལ་ཏེ་དེ་ལྟར་མ་ཐུབ་ན་བུམ་སྟོང་གི་ཕྱོགས་ལ་བརྟེན་ནས་ལས་དོན་སྒྲུབ་པ་སོགས་ངེས་པར་དུ་འཛེམ་གནང་དགོས། ཟླ་བ་འདིའི་ཚེས་1ནས་17བར་བུམ་སྟོང་གི་ཕྱོགས་ལྷོ་དང་། ཚེས་18ནས་གནམ་དཀར་བར་བུམ་སྟོང་གི་ཕྱོགས་ནི་ནུབ་ཏུ་འཁེལ་གྱི་ཡོད། དེ་ནས་ཚེས་ཉའི་སྐོར་ལ་ཞུས་ན། སྤྱིར་ཟླ་བ་དེ་ལ་ཚེས་ཆ་བཟང་བ་ཁག་དང་འབྲིང་བ་ཁག་མང་པོ་ཡོད་ན་ཡང་དོ་སྣང་དགོས་པ་ཞིག་ལ་བོད་ཟླ་དང་པོའི་ནང་ཀླུ་ཐེབས་ནི་ཚེས་25མ་གཏོགས་ཚེས་2དང་8ཕུད་པའི་གཞན་ཚང་མ་ལ་ཀླུ་ཟློག་འཁེལ་གྱི་ཡོད་པས་ཀླུ་ཐེབས་དུས་སུ་ཀླུ་བསང་ཀླུ་གཏོར་གཏོང་བ་དང་ཀླུ་ཟློག་དུས་སུ་ཀླུ་མཆོད་རིགས་རྣམས་འཛེམ་གནང་དགོས། དེ་ནས་ཚེས་ཀྱི་ལོངས་སྤྱོད་དང་ས་བདག་རྩུབ་རིགས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་ལྔ་ཙམ་ཞུ་རྒྱུ་ཡིན། དང་པོ། བོད་ཚེས་6རེས་གཟའ་ཕུར་བུ་ཉིན་གང་བྱ་ལས་བཟང་བ་ནི་ཆོས་ཕྱོགས་ལས་འཆར་བ། ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཚོང་ལས་གསར་དུ་འཛུགས་པ། ལམ་དུ་ཞུགས་པའི་ལས་ལ་བཟང་། བྱ་ལས་ངན་པ་ནི་མཁར་ལས་འགོ་བཙུགས་པ། ཁང་པ་ཉམས་གསོ་དང་ཁྱིམ་སྤོ་བ། དེ་བཞིན་ཉིན་དེར་སྲེག་ཟས་ཁྱེར་བའི་གཏར་སྲེག་ལས་སོགས་བྱ་མི་རུང་། གཉིས་པ། བོད་ཚེས་15རེས་གཟའ་སྤེན་པ། ཉིན་ཕྱེད། ཕྱི་དྲོ་ཆུ་ཚོད་4དང་སྐར་མ་12བར་ཚེས་ཆ་བཟང་། ཉིན་དེར་གཡང་འགུགས་པ། ནོར་ལྷ་མཆོད་པ། ཞིང་ལས་དང་ས་བོན་འདེབས་པ། བྱིས་པའི་ལས་སྒྲུབ་པ་ལ་བཟང་། ཉིན་དེར་གསོ་སྦྱོང་ཁྱེར་བས་དགེ་བ་གསོ་བ་དང་སྡིག་པར་སྦྱོང་ན་དགེ་ཕན་ཆེ། ངན་པ་ནི། གཉེན་ཚན་ལ་ལྟད་མོ་འཆར་བ་དང་ཉིན་གུང་ཆུ་ཚོད་12ནས་མཁར་ལས་ཁྱིམ་སྤོ་སོགས་གནང་མི་རུང་། གསུམ་པ། བོད་ཚེས་24རེས་གཟའ་ཟླ་བ་ཉིན་གང་། བྱ་ལས་བཟང་བ་ནི་ལྷ་གསོལ་དང་ཆོས་སྤྱོད་ལས་འཆར་བ། སྨན་སྦྱོར་བ། མེ་ཏོག་སྐྱེ་ཤིང་འཛུགས་པ་དང་ས་ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པའི་ལས་ལ་བཟང་། འོན་ཀྱང་ཉིན་མོ་དེ་ལ་ཁྲིམས་གཏུག་དང་། ཁ་མཆུ། དགྲར་འཁོན་པའི་ལས་སོགས་འཛེམ་གནང་དགོས། བཞི་པ། བོད་ཚེས་26རེས་གཟའ་ལྷག་པ་ཉིན་གང་བཟང་བ་ནི་རླུང་དར་གཏོང་བ། ཚོང་ལས་འགོ་བཙུགས་པ། སྔགས་བཟླ་བ། དབང་བསྐུར་བ། ཞིང་ལ་འབྲུ་འདེབས་པ། གཏར་སྲེག་ལས་ལ་བཟང་། ངན་པ་ནི་མཁར་ལས་དང་ཁྱིམ་སྤོ་བ་སོགས་དང་། དེ་བཞིན་ཉིན་མོ་དེ་ལ་ཆུ་ཚགས་ཁྱེར་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་བྱ་མི་རུང་། གལ་སྲིད་གནང་དགོས་ཚེ་ནང་ནས་མ་ཐོན་གོང་ལ་ཇ་ཚགས་ནང་དུ་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། ལྔ་པ། བོད་ཚེས་29རེས་གཟའ་སྤེན་པ་ཉིན་གང་། བཟང་བ་ནི་རྟེན་བཞེངས་པ། གཡང་འགུགས་པ། ནོར་ལྷ་མཆོད་པ། མེ་ཏོག་སྐྱེ་ཤིང་དང་ས་བོན་འདེབས་པ། ས་ཁ་ལམ་འཕྲང་དང་རྫིང་ཡུར་གཅོད་པ། ཁྱིམ་སྤོ་བའམ་མཁར་ལས་ལ་བཟང་། ཉིན་དེར་གསོ་སྦྱོང་ཁྱེར་བས་དགེ་བ་གསོ་བ་དང་སྡིག་པར་སྦྱོང་ན་དགེ་ཕན་ཆེ། ངན་པ་ནི་གཤིན་པོའི་ཆེད་དགེ་ལས་དང་ལྟད་མོ་བྱ་མི་རུང་། མདོར་ན་ཟླ་བ་དེར་ཆོ་འཕྲུལ་གྱི་དུས་ཆེན་སོང་ཙང་ཁྱད་པར་དུ་ཚེས་1ནས་15བར་རྣམ་དཀར་དགེ་བའི་ལས་ལ་འབུངས་ན་བཟང་བ་ཡོད། དེ་བཞིན་རྣམ་པ་ཚོས་གོང་དུ་ཞུས་པའི་ཚེས་ཆ་བཟང་བ་ཁག་མཁྱེན་པའི་ཐོག་རང་རང་གི་ལས་རྣམས་དེ་ལྟར་སྤེལ་གནང་གནང་བ་ཞུ། གསལ་བསྒྲགས་ཅིག་ཞུ་རྒྱུ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་མི་མང་ཡོངས་ལ། གཤིན་རྩིས་ཛ་དྲག་སྐོར་སྐྱོད་སྐབས་འགྲོ་ཕན་སྨན་རྩིས་ཁང་གི་སྐར་དཔྱད་རྩིས་རིག་སྡེ་ཚན་གྱི་འབྲེལ་གཏུག་ཝ་ཊསེབ་ཨང་གྲངས་9736373650དེའི་ཐོག་འབྲེལ་བ་གནང་བར་ཞུ། གཤིན་རྩིས་ལ་གོང་ཚད་གཏན་འབེབས་མེད་པས་རང་ནུས་ཞལ་འདེབས་གནང་ན་འགྲིག་གི་ཡོད། དེ་རིང་གི་ལས་རིམ་དེ་ཙམ་ཡིན། ཐུགས་རྗེ་ཆེ།